འཆི་མེད་མཆོག་སྦྱིན་ཚེ་ཡི་ལྷ། བླ་མ་དྲང་སྲོང་གྲུ་རི་རྒྱ་མཚོ་ཡིས། བྱིན་རླབས་དངོས་གྲུབ་འཛད་པ་མེད་པའི་གཏེར། འགྱུར་མེད་རྟག་པ་དམ་པའི་ཤིས་པ་སྩོལ། འགྲོ་ལ་ཀུན་དགའི་དཔལ་སྦྱིན་རིན་ཆེན་གསུང་། གཅིག་བསྡུས་རིགས་གསུམ་མཁྱེན་བརྩེ་ནུས་པའི་གར། ཀུན་མཐོང་དྲི་མེད་ངོ་མཚར་སྤྲུལ་པའི་སྐུ། རྡོ་རྗེ་འཛིན་པའི་གཙུག་གི་ཞབས་བརྟན་སོགས། ཇི་སྙེད་ཤེས་བྱ་ཐུགས་ཆུད་མཁས་པའི་རྩལ། ཇི་བཞིན་གནས་ལུགས་མངོན་གྱུར་གྲུབ་པའི་ཕུལ། འགྲོ་གང་རྗེས་འཛིན་ཐུགས་ཀྱི་ཟླ་མེད་པ། བསྟན་པའི་སྲོག་ཤིང་ཆེན་པོར་ཞབས་བརྟན་གསོལ། སྲིད་ཞིའི་ཉམས་སད་འཇམ་མགོན་བརྩེ་བ་ཆེ། གཏན་འཁེལ་ཤེས་བྱ་ཀུན་མཁྱེན་པཎྜི་ཏ། མཐུ་སྟོབས་བདག་ཉིད་ཀུན་ལྡན་རིམ་བྱོན་གྱི། རྒྱལ་ཚབ་དམ་པར་རྒྱ་གར་ཞབས་བརྟན་གསོལ། དེ་ལྟར་ལྷག་བསམ་དག་པས་གསོལ་བཏབ་མཐུས། ཆོས་ཉིད་བདེན་མཐུ་མཆོག་གསུམ་བླ་མ་ལྷའི། བདེན་ཚིག་གྲུབ་པའི་གྲོགས་ལྡན་གཡེལ་མེད་ཀྱི། ཞབས་བརྟན་ཕྲིན་ལས་འཕེལ་བའི་དགེ་ལེགས་སྩོལ།